ཧའི་ཚང་མ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་འདི་ཅིག་ཞུས་ན་བསམ་སོང་ར། ད་ལྟ་སྔོན་མ་ང་ག་རེ། ཁ་སང་སྤ་རོ་ཕྱིན་ནས་ཟླ་བ་གཉིས་གསུམ་འགྲོ་སོང་ར་ཡ། གདོང་པ་ལ་པིམ་པལ་སི་ཡོད་ཐོན་སོང་ཡ། འབུར་ཏོག་ལ་ར་ཡོད་ཐོན་སོང་ཡ། ཨ་ནི་འབུར་ཏོག་གཅིག་ཆག་ར་གཅིག་ཐོན། གཅིག་ཆག་ར་གཅིག་ཐོན། པར་གཅིག་པོར་ལེན་ཡོད་འོ་དེ་འདྲ་ཆགས་སོང་ར། རྗེས་ལ་ངས་ག་ཅིག་ལབ་ན་ད་ལྟ་ང་སྔོན་མ་ང་གྷར་ནི་ཡར་དེ་ཡུས་བྱེད་ཡོད། ཕེ་སི་ཝ་ཤི་ཡོད་ཡག་པོ་འདུག་ད་ར། འོ་དེ་ཡུས་བྱེད་ར། རྗེས་ལ་སྤ་རོ་ཕྱིན་གདོང་པ་པིམ་པལ་སི་མང་དྲགས་ཐོན་སོང་། ཟླ་བ་གསུམ་འགྲོ་སོང་། ད་ང་ག་རེ་བྱེད་ཡིན་ན་བསམ་སོང་ར། ངས་ཁོ་གདོང་པ་ལ་ཨེ་ལོ་ཝེ་ར་ཇེལ་བྱུགས། ཨེ་ལོ་ཝེ་ར་ཇེལ་དེ་བྱུགས་ཡིན། ད་དུང་དེ་ག་ལ་ནི་ངེད་ཀྱི་དེ་ཡི་བྱུགས་ག་རེ་ཟ་དེ་ཡིན་ད། གི་འདྲ་བོ་དེ་བྱུགས་བྱེད་ཡིན་ར། ཅེས་དྲག་མི་འདུག་གདོང་པ་པིམ་པལ་སི་ཐོན་ར་གཅིག་ལ་གཅིག་གཅིག་སྐྱེ་གཅིག་སྐྱེ་གཅིག་ལ་གཅིག་དྲག་ར་ཡ་གཅིག་ཐོན་མི་འདུག་ར། འོ་དེ་འདྲ་བྱས་ནས་པར་ཆས་མ་གཅིག་ཡུལ་གླིང་གི་འདུག་ཡ། ང་བསམ་བློ་ཡོད་ད་ཡ་ག་རེ་བྱེད་ཡིན་ན་བསམ་ས། ཨ་ནི་རྗེས་ལ་ངས་ཕེ་སི་ཝ་ཤི་ཅེན་ཇི་བྱེད་ཡིན་པ། ངས་ཕེ་སི་ཝ་ཤི་དེ་པོན་སི་ག་ཅི་ད་བྷྲའིཊ་མི་རེ་ཀལ་འོ་དེ་བྱུགས་ཡིན་ད་ར། དེ་བྱུགས་ནས་ཅིག་ཟླ་བ་གཅིག་འགྲོ་སོང་། ང་གཅིག་རྫོགས་ཚར་སོང་། ད་གཅིག་གསར་པ་ཉོས་ཡིན་པ། ཟླ་བ་གཅིག་འགྲོ་སོང་ར། གདོང་པ་ཨེ་འདྲ་ཡག་པོ་ཆགས་སོང་། གཙང་མ་ཆགས་སོང་ར། ཨ་ནི་གཅིག་ག་ལ་གདོང་འབུར་ཏོག་ཐོན་ཡ་དེ་ཡ་ཏིས་བརླག་ཤག་འཛུལ་ཡག་པོ་ལྟ་ན་ཧ་གོ་རེད་ཡ། གདོང་པ་དམར་འབྱར་ཡོད་ད་རང་ཅག་འབུར་ཏོག་ག་ཅིག་ཡ་ཡིན་ནི་ཡོད། གདོང་པ་ད་པིམ་པལ་སི་ཐོན་མི་འདུག་འོ་དེ་གི་ནི་ག་ལ་འོ་ད་སྤྱི་བཏང་ངས་ང་ཅིག་ཕེ་སི་གི་ད་ག་ལ་འོ་ཅིག་ཡོད་ར། འགྲོ་སྟངས་འགྲོ་ལ་ན་འདི་ཚང་མ་ཌྲའི་འདི་པེ་ཀོ་དང་འདི་སྣ་ཁུ་ཅིག་འདྲ། འོ་དེ་ཏི་སན་དེ་ང་འདིར་གར་ས། དེ་ཨོའི་ལི་འགྲོ་རེད། སྣ་ཁུ་དེ་མ་ཨོའི་ལི་འགྲོ་རེད། ཡིན་ནའི་དེ་མ་པུ་ར་ཌྲའི་ཡིན་ཡང་ཁོ་ཕེ་སི་གི་ཀོམ་བི་ནེ་ཤན་སི་ཀིན་ལས་དང་ཉག་ཅིག་ལ་འོ་དེ་འགྲོ་རེད། སྤྱི་བཏང་འདི་ལ་ཡང་ག་འདྲ་ལབ་ན། ཨོལ་སི་ཀིན་ཊའིབ་བྲིས་འདུག་བསམ། སི་ཀིན་ག་འདྲ་ཡིན་ནའི་ལ་ཕན་ཐོགས་འགྲོ་བྲིས་ཤག་ར། ཨའོ་དེ་བྲིས་མི་འདུག་ངས་འོ་དེ་གི་ད་དེ་བྲིས་ཤག for all skin type ལ་བྲིས་ཤག་དེ་ལ་ཡང་བྲིས་ཤག་སི་ཀིན་ག་འདྲ་ཡོད་ནའི་འགྲིག་གོ་ལ་ཞུ། ཚང་མ་དེ་བྱེད་ཀྱི་ལ་ཤག་ང་སྔོན་མ་སློབ་གྲྭ་ཡོད་དུས་ཙམ་པ་ང་པོན་སི་བྱུག་གི་ཡོད། ད་ཡིན་ནའི་པོན་སི་འོ་དེ་དུས་དེ་ཡོད་མ་རེད། པོན་སི་དེ་བྱུག་གི་ཡོད། པོན་སི་ཡ་ཏིས་ཀ་ལར་དཀར་པོ་དང་པིང་འདྲ་བྱུག་མིག་སི་འདྲ་བྱུག་འོ་དེ་བྱུག་གི་ཡོད་ར། རྗེས་ལ་འདི་སླེབས་ར། ངས་འདི་ལ་འདི་ཡི་ཊྲའི་བྱེད་བྱུག་ཡིན་པ། རྗེས་ལ་ང་གྷར་ནི་ཡར་ག་ཅིག་དེ་ཡོད་ཡག་པོ་མཐོང་སོང་། ཌུ་ཡོ་ཨེག་ཤན་ལ་དཔེ་ཡག་པོ་མཐོང་སོང་། མེག་ཨབ་ལ་གདོང་པ་བྱུག་ན་ཡག་ཡ། ཨ་ནི་རྗེས་ལ་གདོང་པ་གཅིག་བཀྲུས་ན་ཡང་ནམ་རྒྱུན་ན་ཕེ་སི་ཝ་ཤི་གཞན་པ་འགྲོ་ན་ཌ་བལ་བྱུག་འདུག་ཡ། འོ་དེ་ལ་སིང་གལ་མ་ཞིག་བྱུག་མི་འདུག་ཌུ་ཡོ་ཨེག་ཤན་ལ་དཔེ་ཡག་པོ་འདུག་ད། འོ་དེ་བྱུག་བྱུག་ད་རྗེས་ལ་སྤ་རོ་ཅིག་ནས་ག་རེ་གནམ་གཤིས་ཡ་ཅན་ཆགས་བྱས་ར། ཨ་ནི་ང་ཡ་ཡོད་ད། ད་འགྲོ་འདྲ་བོ་འདུག་ཟེར་ཟེར། ཕེ་སི་ཝ་ཤི་དེ་ཡིན་གྱི་མ་རེད་ཟེར་ཟེར། ག་ཅི་ལབ་ན་ད། གཅིག་ག་ངས་ཕེ་སི་ཝ་ཤི་ད་དུང་ངས་པོན་སི་ག་ཅིག་བེད་སྤྱོད་བྱས་བྱས་ཅིག་ཡང་པིང་འདྲ་བོ་བྱུག་ཀ་ལར་པིང་པིང་བྱུག་ངས་གྲོགས་མོར་བེད་སྤྱོད་བྱས་ཡ། འོ་དེ་ངས་བྱུག་འོ་དེ་བྱུག་ད་དུང་མང་འགྲོ་སོང་ཡ། ཨ་ནི་ངས་བསམ་སོང་། ད་ཕེ་སི་ཝ་ཤི་དེ་ད་འཕྲོད་མི་འདུག་བསམ་སོང་ར། རྗེས་ལ་ངས་དེ་ཉོས་པ། སྔོན་མ་ང་བེད་སྤྱོད་བཏང་མྱོང་ཡོད་ར། འོ་དེ་ཉོས་པ། ཨེ་འདྲ་ཡག་པོ་དྲགས། ཁྱོད་ཚོས་ཡང་གལ་སྲིད་འབུར་ཏོག་རོ་གདོང་པར་མང་པོ་ཐོན་ཡོད་ན་འདི་ཏིས་ཊྲའི་བྱེད་དེ་ར། ཕལ་ཆེར་ངས་བྱས་ན་ད་ཉི་མ་15ལ་རི་ཛལ་ཐོན་གྱི་རེད་བསམ་གྱི་འདུག་ད་ད་ར་ནི་སྤྱི་བཏང་ད་གདོང་པ་ཚང་མ་ལ་ཕལ་ཆེར་བྱུག་དགོས་ན་མེད་ན་བསམ་སོང་། ཡིན་ནའི་ཊྲའི་ཅིག་བྱེད་དེ་ར། ཕེ་སི་ཝ་ཤི་ཡང་མེད་ན་ཅིག་སྔོན་མ་བྱུག་རྒྱུ་དེ་ག་ཅིག་ཨེ་ལེ་ཅིག་ཡོད་ར། སྔོན་མ་སོ་སོ་ག་རེ་བྱུག་ཡོད་ཡོད་ཧ་འདྲ་ཅན་བྱེད་རྒྱུ་དེ་སྔོན་མ་ག་ཅིག་དེ་ཏིས་ཊྲའི་བྱེད་དེ་ར། ཡག་པོ་དཔེ་འདུག་འོ་དེ་ང་ཡི་ནི་ད་ལྟ་ད་ག་རང་གནས་སྐབས་ང་ད་ག་རང་བེད་སྤྱོད་གཏང་རྒྱུ་ཡོད་ར། འདི་གསར་པ་ཉོས། ཁ་སང་དང་པོ་རང་ཉོས། འདི་ཁ་སང་རྫོགས་སོང་ཡ། ཡོད་དུ་ད་འདུག་ཏིས་འདུག་ཡ། ཡིན་ནའི་ད་ཧེ་ཅིག་ཉོས་བཞག་ཡིན་པ། འོ་དེ་འདྲ་བྱས་ནི། འོ་དེ་འདྲ་ཡིན། ག་ཅི་ལབ་ན་གདོང་པ་ལ་སྤྱི་བཏང་པིམ་པལ་སི་ཐོན་ན་ཡོད་ཡ། དཀའ་ལས་དཔེ་འདུག་ཡ། ང་ཚོ་ཕར་ཚུར་འགྲོ་དུས་ད་ག་རེ་ཡིན་ནའི་ལ་ཅིག་ཡང་ཅིག་མེག་ཨབ་བྱུག་ནས་པའི་གདོང་པ་འབུར་ཏོག་དེ་ཡང་དེ་ཐོན་དེ་འདུག་མི་དཀྱིལ་འགྲོ་དུས་ཙམ་པ་ལ་ཡོད་དེ་ཁ་ལོག་ད་ཅིག་སོ་སོ་གདོང་པ་ལ་མ་དགའ་རུ་ཆགས་ཀྱི་འདུག་བདེ་བོ་ཅིག་མི་འདུག་འོ་དེ་ཡིན་ངས་སྐད་ཆ་ཤེར་ཅིག་བྱེད་ན་བསམ་སོང་། འོ་དེ་ཡིན་ང་དེ་ཤེར་བྱེད་འདོད་བྱུང་སོང་། ཨ་ནི་ཁྱོད་རང་ཚོ་ཊྲའི་བྱེད་དེ་ར། I hope it will work. Thank you. ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ནི་དུས་ཚོད་བཏོན་པ་དེ་ལ་ཐུགས་རྗེ་གནང་།